ཨ་མེ་རི་ཁའི་ལག་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་དང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཨེ་ནེ་སི་ཁན་ཌར་གྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་རྣམས་ལ་ཡུ་གུར་བ་བཙན་དབང་འོག་ངལ་རྩོལ་ལ་བཀོལ་རྒྱུའི་སྔོན་འགོག་ཁྲིམས་འཆར་ལ་རྒྱབ་སྐྱོར་བྱ་དགོས་ཞེས་གཟའ་སྤེན་པའི་ཉིན་འབོད་སྐུལ་བརྒྱབ། The most important thing right now, as you guys see it right there, you know, pass the Uyghur Forced Labor Prevention Act. གལ་ཆེ་ཤོས་དེ་ནི་འཕྲེད་དར་ཆེན་པོ་དེ་གི་སྟེང་དུ་བཀོད་པ་ནང་བཞིན། ཡུ་གུར་བ་བཙན་དབང་འོག་ངལ་རྩོལ་ལ་བཀོལ་རྒྱུའི་སྔོན་འགོག་ཁྲིམས་འཆར་ལ་ཆོག་མཆན་འགོད་རྒྱུ་དེ་རེད། མིག་མཐོང་ལག་ཟིན་ཡོད་པའི་ཐབས་ཇུས་ལ་བརྟེན་ནས་མིའི་ཚེ་སྲོག་སྲུང་སྐྱོབ་བྱ་དགོས། ང་ཚོས་མཉམ་རུབ་སྒོས་ལས་དོན་བསྒྲུབས་ན་འགོག་ཐབས་མེད་པའི་འགྱུར་བ་ཆེན་པོ་ཞིག་ཡོང་ངེས་རེད་ཅེས་བཤད་ཡོད། འདུ་འཛོམས་འདི་ནི་ཡུ་གུར་ཨ་རབ་མཐུན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ། ཨ་རིའི་རྒྱལ་སའི་ཧོང་ཀོང་རྒྱབ་སྐྱོར་ཚོགས་པ་སོགས་ཀྱིས་གོ་སྒྲིག་བྱས་པ་དང་། ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་དང་སྲིད་འཛིན་དང་པོ་རྗེས་དྲན་རྡོ་རིང་གཉིས་ཀྱི་བར་དུ་ཡོད་པའི་ཐང་དཀྱིལ་དུ་ཚོགས་པ་རེད། My message to my Tibetan brothers and sisters. Tibet belongs to Tibetans. Let me hear that. བོད་པ་རྣམས་ལ་བཤད་རྒྱུ་ནི། བོད་དེ་བོད་པ་ལ་དབང་ཟེར་བ་དེ་ཡིན། Number two, my Uyghurs brothers and sisters, my message དེ་བཞིན་དུ་ཡུ་གུར་བ་སྤུན་ཟླ་མིང་སྲིང་རྣམས་ལ་བཤད་རྒྱུ་ནི། ཆོད་སེམས་བརྟན་པོ་དང་རྒྱ་ནག་དམར་ཤོག་གཞུང་ལ་རྟག་པར་ངའི་ཕ་མ་གང་དུ་ཡོད། ངའི་མིང་སྲིང་རྣམས་གང་དུ་ཡོད། ངའི་ཁྱིམ་མི་རྣམས་གང་དུ་ཡོད་ཅེས་འདྲི་དགོས། རྒྱ་ནག་གིས་ཁྱེད་ཀྱི་སྐྱེས་ས་སྐྱེས་ཡུལ་དུ་མི་རིགས་རྩ་མེད་དུ་གཏོང་བའི་སྲིད་ཇུས་ལག་བསྟར་བྱས་ཡོད། ཚང་མ་ལ་རང་དབང་དང་རང་ཐག་རང་གཅོད་ཡོང་རེའི་བར་དུ་དྲི་བ་དེ་དག་འདྲི་རྒྱུ་མཚམས་མ་འཇོག་ཤར་ཏུར་ཀི་སི་ཐན་ལ་རང་དབང་ཐོབ་པར་ཤོག་དེ་བཞིན་ངས་ཧོང་ཀོང་གི་སྤུན་ཟླ་མིང་སྲིང་རྣམས་ལ་བཤད་རྒྱུ་ནི། ཧོང་ཀོང་ལ་རང་དབང་ཤོག་ཁྱེད་ནི་རྒྱ་ནག་གི་རྒྱ་མི་མིན་ལ་དབྱིན་ཇི་བ་ཡང་མིན། ཁྱེད་ནི་ཧོང་ཀོང་བ་ཡིན། ཆོད་སེམས་བརྟན་པོ་ཡིད་ཆེས་ཡོད་པ་བྱེད་དགོས། དེ་བཞིན་ཐའེ་ཝན་གྱི་སྤུན་ཟླ་མིང་སྲིང་རྣམས་ལ་བཤད་རྒྱུ་ནི། ཐའེ་ཝན་ལ་རང་དབང་ཤོག་ཐའེ་ཝན་མི་དམངས་ཀྱི་དམ་བཅའ་བརྟན་པོ་ལ་བརྟེན་ནས་ཐའེ་ཝན་ནི་རང་བཙན་རྒྱལ་ཁབ་ཅིག་ཏུ་ཆགས་ཡོད་ལ། ང་ནི་དམངས་གཙོ་ཅན་གྱི་ཐའེ་ཝན་མི་དམངས་ཀྱི་ཕྱོགས་སུ་ལངས་ཡོད་ཟེར། ལག་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་ཁོང་གིས་ད་རུང་ཁོང་རང་ཉིད་ཀྱང་ནང་མི་སྤུན་མཆེད་རྣམས་ལ་འབྲེལ་གཏུག་བྱ་མ་ཐུབ་པར་ལོ་7་ཕྱིན་པ་དང་། དེ་ནི་ཁོས་ཐུར་ཁེ་གི་སྲིད་དབང་སྒེར་གཅོད་པར་སྐྱོན་བརྗོད་བྱས་པར་བརྟེན། ཁོའི་ཕ་ཁྲིམས་ཁང་ལ་བཅུག་ཅིང་། ཁོང་ལ་ནི་ནང་མི་སུ་གཅིག་ལ་ཡང་འབྲེལ་གཏུག་བྱ་མི་ཐུབ་པར་བཟོས་ཡོད། དེ་ལ་བརྟེན་ནས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཀྱི་ཆེད་དུ་ཁོང་གིས་ནམ་ཡང་ཞུམ་པ་མེད་པར་ནུས་པ་གང་ཡོད་འདོན་རྒྱུ་ཡིན་ཟེར། འདུ་འཛོམས་འདི་གི་སྟེང་དུ་རྒྱ་ནག་གིས་བཙོན་འཇུག་བྱས་ཡོད་པའི་པེ་ཅིན་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཨི་ལམ་གྱི་བུ་མོ་དང་། ཡུ་གུར་གྱི་ཚོགས་པ་ཁག་འདྲ་མིན་གྱི་འགོ་ཁྲིད། ཧོང་ཀོང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་སོགས་ཀྱིས་ཀྱང་གཏམ་བཤད་གནང་སྟེ། ཁྲིམས་འཆར་དེ་ཨ་རིའི་ཁྲིམས་སུ་གཏན་འབེབས་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད། I'm a Tibetan. I've never seen Tibet. I was born and brought up in exile. བློ་བཟང་ཚེ་བརྟན་ལགས་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་འདུ་འཛོམས་འདི་གི་སྟེང་དུ་གཏམ་བཤད་གནང་མཁན་ཡིན་པ་དང་། ཁོང་གིས་བོད་དོན་ལ་རྒྱབ་སྐྱོར་གནང་བར་དོན་སྙིང་ཆེན་པོ་ཡོད་ཟེར། ད་ལྟའི་ཆ་ལ་རྩེད་མོ་རྩེ་མཁན་རེད། གཞས་བཏང་མཁན་རེད། ཡ་ལྟད་མོ་འཁྲབ་མཁན་མང་པོ་ཅིག་གིས་བོད་པའི་གི་གནད་དོན་དང་རྒྱ་ནག་གི་ད་རྒྱ་ནག་ལ་དགག་པ་རྒྱག་ཡས་ཀྱི་གནད་དོན་དེ་སྐད་ཆ་དེ་བཤད་ཐུབ་ཀྱི་མ་རེད། ག་རེ་ཟེར་ན་རྒྱ་ནག་ད་ད་ལྟའི་ཆ་ལ་ཚོང་ཡུལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ཡིན་ཡང་ཁོ་རང་འདྲ་བོ་ཅིག་དེ་འདྲའི་གི་གནད་དོན་ལ་མ་ཤུགས་ཆེན་པོ་བཤད། རྒྱ་ནག་གི་ཅིག་སྲིད་འཛིན་ཞི་ཅིན་ཕིང་གི་ལ་ད་ཁོ་རང་གི་ནང་ན་སྲིད་དབང་སྒེར་འཛིན་དང་། ལག་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་ཁོང་གིས་གཟའ་སྤེན་པའི་ཉིན་སྤྱི་ཚོགས་དྲ་རྒྱའི་སྟེང་དུ་མི་རིགས་སྡེབ་གསོད་བྱེད་མཁན་གྱི་རྒྱ་ནག་གཞུང་དང་སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིན་ལ་དགུན་ཁའི་ཨོ་ལིམ་ཕིག་གི་རྩེད་འགྲན་དེ་ཚོགས་སའི་བདག་དབང་སྤྲོད་མི་རུང་ཞེས་བྲིས་ཡོད། ལག་རྩེད་སྤོ་ལོ་རྩེད་མཁན་ཁན་ཏྲ་ནི་གཟའ་སྤེན་པའི་ཉིན་ཨ་རིའི་རྒྱལ་སར་ལག་རྩེད་སྤོ་ལོ་འགྲན་བསྡུར་ཞིག་གི་ཆེད་དུ་ཕེབས་པ་ཡིན་ཞིང་། འགྲན་བསྡུར་དེ་གི་དུས་ཚོད་འགའ་ཞིག་གི་སྔོན་དུ་འདུ་འཛོམས་འདི་ལ་མཉམ་ཞུགས་གནང་བ་རེད། ཁོང་གིས་འདུ་འཛོམས་ཀྱི་ཐོག་མཐའ་དོན་དུ་གསུངས་དོན། Shame on the Chinese government and shame on the brutal, heartless dictator Xi Jinping. རྒྱ་ནག་གཞུང་ངོ་རེ་ཚ། སྲིད་དབང་སྒེར་གཅོད་པ་ཞི་ཅིན་ཕིང་ངོ་རེ་ཚ། གལ་ཏེ་ངའི་སྐད་འདི་གོ་ན་འདི་ནི་མི་རབས་གསར་བ་ཞིག་གི་རེ་ལྟོས་གསར་བའི་འགོ་འཛུགས་ཡིན། ཡུ་གུར་བ་བཙན་དབང་འོག་ངལ་རྩོལ་ལ་བཀོལ་རྒྱུའི་སྔོན་འགོག་ཁྲིམས་འཆར་ནི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པི་ཨོ་ཡིས་ད་ལོ་ཕྱི་ཟླ་དང་པོ་ཚེས་27་གི་ཉིན་ངོ་སྤྲོད་བྱས་པ་དང་། གྲོས་ཚོགས་འཐུས་མི་ཁོང་གི་ལས་ཁུངས་ཀྱི་ལས་བྱེད་ཅིག་གིས་ཀྱང་དེ་རིང་གི་འདུ་འཛོམས་ཀྱི་ཐོག་ཏུ་གཏམ་བཤད་གནང་བ་རེད། གྲོས་ཚོགས་གོང་མའི་ཕྱི་འབྲེལ་ལྷན་ཚོགས་ཀྱིས་ཕྱི་ཟླ་6་པའི་ཚེས་24་གི་ཉིན་ཁྲིམས་འཆར་དེ་ལ་བགྲོ་གླེང་བྱས་རྗེས་གྲོས་ཚོགས་འོག་མ་ལ་སྤྲད་ཡོད་པ་དང་། ད་ནི་གྲོས་ཚོགས་འོག་མས་ཐག་གཅོད་བྱས་རྗེས་སྲིད་འཛིན་གྱིས་མཚན་རྟགས་བཀོད་ན་གཞི་ནས་ཨ་རིའི་ཁྲིམས་སུ་ཆགས་རྒྱུ་ཡིན་པ་རེད། ལག་རྩེད་སྤོ་ལོ་རྩེད་མཁན་གྲགས་ཅན་ཁོང་ལ་འདུ་འཛོམས་དེར་མཉམ་ཞུགས་བྱས་ཡོད་པའི་མི་སྣ་ཡོངས་ཀྱིས་ཐུགས་རྗེ་ཆེ་ཞེས་ཕེབས་བསུ་དང་སྐྱེལ་མ་ཞུས་སོང་། ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ནས་ཨ་རིའི་རྒྱལ་ཡོངས་ཐང་ཆེན་ནམ་གྲོས་ཚོགས་ཚོགས་ཁང་གི་ཉེ་འགྲམ་ནས་གནས་ཚུལ་འདི་སྤེལ་བ་ཡིན།